ད་ང་ཚོ་ཀློག་དེབ་གཉིས་པ་གི་སློབ་ཚན་དགུ་པ་རེད་བ། 询问地址། 询问 ལབ་ཟེར་ན་སྐད་ཆ་དྲི་བ་རེད་བ། 地址 ལབ་ཟེར་ན་ང་ཚོ་ཨེ་ཌི་རེ་སི་ལབ་ར། བསྡད་ས་གི་སྡོད་གནས་ཀྱི་ཁ་བྱང་། སོ་སོ་བསྡད་ས་གི་ཁ་བྱང་ཆོད་རེད་བ། ད་询问地址 ལབ་ཟེར་ན་ང་ཚོ་བསྡད་ས་གི་ཁ་བྱང་སྐད་ཆ་དྲིས་པ་ལབ། དཔེར་ན་མི་གཅིག་ཐུག་ཟེར་ན་ཁྱོད་ག་པར་སྡོད་ཡིན། ཨ་ནི་ངའི་ཅ་ལག་བསྐུར་ན་ཁྱོད་ག་པར་བསྐུར་རེད། ས་ཆ་གི་མིང་བསྐུར་དེ་ལབ་ཡོད་དོ། ཨེ་ཌི་རེ་སི་རེད་བ། 询问地址། ད་ལྟ། 您好，杰克། 您好 ལབ་ཟེར་ན་ཧེ་ལོ་འགྲོ་ར། 杰克 ལབ་ཟེར་ན་ཇེ་ཁེ་ལབ་ར། ད་ང་ཚོ་མི་གཅིག་མི་您好 བཀྲ་ཤིས་ལབ་ན་འགྲིག་ར། 你 ལབ་ཟེར་ན་ཁྱོད་རང་ར། 现在 ལབ་ཟེར་ན་ད་ལྟ་ར། 住 ལབ་ཟེར་ན་བསྡད་པ་ར། སི་ཊེ་ར། 住 པ་ལིབ་ལབ་ར། 哪儿 ལབ་ཟེར་ན་ག་པར། 您好，杰克，你住在哪儿 ལབ་ཟེར་ན་བཀྲ་ཤིས་བདེ་ལེགས་ཇེ་ཁེ། ཁྱོད་ག་པར་བསྡད་ཡོད་ལབ་ཟེར། 我住在 ལབ་ཟེར་ན་ང་བསྡད་ཡོད་ལབ་ར། ག་པར་ལ། 可胜街 ལབ་ཟེར་ན་可胜街། 可胜 ལབ་དེ་ཁོ་རང་ཚོ་可胜 ལ་མི་གཅིག་མ་རེད། ས་ཆ་གཅིག་གི་མིང་རེད་ད། 可胜街 ལབ་ཟེར་ན་ད་街 ལབ་ཟེར་ན་ང་ཚོ་སི་ཊི་རིཊ་ལ་ལམ་ཁ། ཨ་ནི་可胜 གི་ལམ་ཁ་ལ་ཨ་ནི་བསྡད་ཡོད་ལབ་ཟེར། 可胜街203 ལབ་ཟེར་ན་203 རེད་བ། 号 ལབ་ཟེར་ན་ནམ་བར་ལབ་དགོས། ང་ག་པར་བསྡད་ལབ་ཟེར་ན་可胜 གི་ལམ་ཁ། ལམ་ཁ་可胜 ལབ་མཁན་ཅིག་ཡོད་ས་རེད་བ། དེ་གི་203བསྡད་ཡོད་ལབ་ཟེར། 可胜街 ལབ་ཟེར་ན་ཨ་ལས་可胜 ལམ་ཁ་ལ་རེད་པས། ད་ང་ཚོ་རྡ་རམ་ས་ལ་ཊི་པ་རོ་ཌི་འདྲ་ལབ་འདྲ་དང་ང་ཚོ་ག་རེ། བ་སུ་རོ་ཌི་ལབ་ཅིག་ཡོད། འོ་འདི་འདྲ་རེད། 可胜街。玛丽 ལབ་ཟེར་ན་མ་ལི་ལབ་ཟེར་ན་མི་གཅིག་མིང་རེད་བ། 不是 ལབ་ཟེར་ན་མ་རེད་ལབ་ར། 也 ལབ་ཟེར་ན་ཡང་རེད་བ། 住 ལབ་ཟེར་ན་བསྡད་པ། 那儿 ལབ་ཟེར་ན་ཕ་གི་ལ་རེད་བ། 吗 ལབ་ཟེར་ན་དྲི་བ་རེད། ལམ་ཁ་可胜 ལ་བསྡད་ཡོད་པས། ཨ་ནི་མ་ལི་བ་དེ་བསྡད་ཡོད་མ་རེད་པས་ལབ་ར། 是的 ལབ་ཟེར་ན་རེད་ལབ་ར་བ། 他就住在 ཁོ་ག་པར་བསྡད་ལབ་ཟེར་ན་街 ལབ་ཟེར་ན་ལམ་ཁ་རེད་བ། 对面 ལབ་ཟེར་ན་ཨོ་པོ་ཛིཊ་ལབ་ར། ད་ང་ཚོ་ཁ་ཐུག་ལབ་ར། ཁོ་ཁ་ཐུག་བསྡད་ཡོད་རེད་ལབ་ཟེར། 你在那儿住多久？ 你在 ལབ་ཁྱོད་རང་རེད་བ། 那儿 ལབ་ཟེར་ན་དེ་ལ་ལབ་དགོས། 住 ལབ་ཟེར་ན་བསྡད་པ་རེད། 多久 ལབ་ཟེར་ན་ཡུན་རིང་ལས་ལབ་དགོས། How long ལབ་ཡོད། 你在那儿住多久了 ལབ་ཟེར་ན། 多久了 ལབ་ཟེར་ན་ཉུང་ཆེ་ཤོས་བསྡད་པ་རེད་ཅེས་རེད་བ། ཁྱོད་རང་དེ་ལ་བསྡད་ནས་ག་ཚོད་འགྲོ་སོང་ལབ་དགོས། 你在那儿住多久了？ ཁྱོད་རང་དེ་ལ་བསྡད་ནས་ག་ཚོད་འགྲོ་སོང་ལབ་ཟེར། 才9个月。 才 ལབ་ཟེར་ན་ཕྱི་ནས་ལབ་ཡོད་ར། ང་ཚོ་ཇཱསི་ཊི་ལབ་རྒྱུ་ཡ་ཕྱི་ནས། 几个月 ལབ་ཟེར་ན་ཇོ་མ་རེད་དོ། ངས་དགོངས་དག་ཀློག་ཡ་ནོར་སོང་། 几个月 ལབ་ཟེར་ན་ཟླ་བ་ཁ་ཤས་ཤིག་འགྲོ་སོང་ལབ་ཟེར། ཕྱི་ནས་ཟླ་བ་ཁ་ཤས་འགྲོ་སོང་ལབ་ཟེར། 才几个月。玛丽怎么样？ མ་ལི་ལབ་ཟེར་ན་བུ་མོ་དེ་མིང་རེད་བ། 怎么样 ལབ་ཟེར་ན་ག་འདྲ་འདུག་ལབ་ཟེར། མ་ལི་ག་འདྲ་འདུག་ལབ་ཟེར། 她在 ལབ་ཟེར་ན་ཁོ་རེད་བ། 那儿 ལབ་ཟེར་ན་དེ་ལ་རེད་བ། 住 ལབ་ཟེར་ན་བསྡད་པ་རེད་བ། 多久了 ལབ་ཟེར་ན་ག་ཚོད་འགྲོ་རེད་ལབ་ཟེར། ཨ་ནི་མ་ལི་ག་འདྲ་འདུག་ཁོ་ཕ་གི་ལ་བསྡད་ནས་ག་ཚོད་འགྲོ་རེད་ལབ་ཟེར། 她生下来就住那儿。 她 ལབ་ཟེར་ན་ཁོ་རེད་བ། 生 ལབ་ཟེར་ན་སྐྱེ་བ་ལབ་ར། སྤུ་གུ་སྐྱེ་བ། 生下来 ལ་སྐྱེ་བ་ནས་ལབ་ར་བ། ད་ང་ཚོ་སྤུ་གུ་སྐྱེ་བ་ནས། 就住在那儿 ལབ་ཟེར་ན་དེ་ལ་བསྡད་ཡོད་རེད་ལབ་ཟེར། ཁོ་སྐྱེ་བ་ནས་དེ་ལ་བསྡད་ཡོད་རེད་ལབ་ར་ད། དཔེར་ན་ཁོ་ལབ་ཟེར། མ་ལི་ག་འདྲ་འདུག་མ་ལི་དེ་ལ་བསྡད་ནས་ག་ཚོད་འགྲོ་རེད་ལབ། མ་ལི་སྐྱེས་ནས་དེ་ལ་བསྡད་ཡོད་རེད་ལབ་ར། སྐྱེ་བ་ནས་བཟུང་དེ་ལ་བསྡད་ཡོད་རེད་ལབ་ར། འགོ་ཚུགས་སོང་། 你会在那儿待很长时间吗？ 你会 ལབ་ཟེར་ན་you will ལབ་ར། will ལ་ཕྱི་བཏང་དགོས་རེད། 会 ལ་མ་འོངས་པ་བསྟན་དགོས་རེད། 会。在那儿 ལབ་ཟེར་ན་དེ་ལ་རེད་བ། ད་འདི་གི་待 མ་རེད་ད། 待 རེད། དེ་དེ་ནོར་ཡོད་ས་རེད་བ། 待། 待 ལབ་མཁན་དང་住 ལབ་མཁན་དང་གཅིག་པ་རེད། བསྡད་པ། 很长 ལབ་ཟེར་ན་very long ལབ་ར། དཔེ་རིང་པོ་རེད་བ། 时间 ལབ་ཟེར་ན་དུས་ཚོད། time རེད་བ། 吗 ལབ་ཟེར་ན་དྲི་བ་རེད། ད་དུ་དུ་ཁྱོད་རང་དེ་ལ་དུས་ཚོད་ཡུན་རིང་པོ་བསྡད་ཀྱི་རེད་པས་ལབ་དགོས། འགོ་ཚུགས་སོང་། 你会在那儿待很长时间吗？ དེ་待 མ་རེད་ད། དེ་待 རེད། སྒྲ་གདངས་དང་པོ་རེད། ཁོ་ནོར་འདུག་བ་སྒྲ་གདངས། 不 ལབ་ཟེར་ན་no ལབ་ར། 不། 不。我下个月ལབ་ཟེར་ན་ང་ཟླ་བ་རྗེས་མ་ལ། next month ལ་ཡོད། ཟླ་བ་རྗེས་མ། 下个月ཚེས་3སྔོན་དུ། 搬到ལབ་ཟེར་ན་སྤོས་པ་རེད་བ། སྤོས་པ། 搬到好莱坞། 好莱坞ལབ་ཟེར་ན་ང་ཚོ་ག་ལ་རེད། ཧོ་ལི་ཝུཌ་ལ་ཡོད་ཡ། ང་ཚོ 好莱坞去ལབ་ཟེར་ན་སྤོ་གི་ཡིན་ལབ། ད་ད་དུང 好莱坞ལབ་མཁན་དེ་མ་ཤེས་པ་ན་ས་ཆ་གཅིག་གི་མིང་རེད་རོ། ཁྱོད་རང་གིས་ཨེ་འདྲ་ལབ་ནས་མ་རེད། ང་རྗེས་མ་བདུན་ཕྲག་ལ་རྡ་རམ་ས་ལ་སྤོས་ནས་འགྲོ་གི་ཡིན་ལབ་འགྲོ་ཡ། ད 好莱坞ལབ་ཟེར་ན་ས་ཆ་གཅིག་གི་མིང་རེད། ང་བདུན་ཕྲག་རྗེས་མ། ཟླ་བ་རྗེས་མ་ལ་ང 好莱坞ལ་འགྲོ་གི་ཡིན་ལབ། ད་དེ་ན་搬ལབ་ཟེར་ན་སྤོས་པ་རེད། ད་搬ལབ་ཟེར་ན་སྤོས་པ། འགོ་ཚུགས་སེ། 下个月ལབ་ཟེར་ན་ཟླ་བ་རྗེས་མ། 真的ལབ་ཟེར་ན། Oh really ལབ་ཡ། ང་ཚོ་དངོས་གནས་རེད་པས། 真的དངོས་གནས་རེད་པས། 我也会ལབ་ཟེར་ན་ང་ཡང་ལབ་ཡ། 我也会。搬到ལབ་ཟེར་ན་སྤོས་པ་རེད་བ། 那儿去ལབ་ཟེར་ན་དེ་ལ་འགྲོ་གི་ཡིན་ལབ། དངོས་གནས་རེད་པས། ང་ཡང་དེ་སྤོས་ནས་འགྲོ་གི་ཡིན་ལབ། 真的，我也会搬到那儿去。དངོས་གནས་རེད་པས། ང་ཡང་དེ་སྤོས་ནས་འགྲོ་གི་ཡིན་ལབ། ད་ལྟ་棒极了། 棒ལབ་མཁན་དེ་མ་ཤེས་ན་好的གཅིག་པ་རེད། ཡག་པོ་ལབ། 你很棒ལབ་ཟེར་ན་ཁྱོད་རང་དཔེ་ཡག་པོ་འདུག་ལབ། 棒极了ལབ་ཟེར་ན་great ལབ། ད་ང་ཚོ་ཡག་པོ་ལབ་རེད་བ། 我们ལབ་ཟེར་ན་ང་ཚོ། 一起ལབ་ཟེར་ན་མཉམ་དུ་རེད་བ། ཨོ། 我们ལབ་ཟེར་ན་ང་ཚོ། 可以ལབ་ཟེར་ན་ཆོག་པ་རེད་བ། ཆོག་པ། can ལབ་རེད་བ། 一起ལབ་ཟེར་ན་མཉམ་དུ་རེད་བ། 喝ལབ་ཟེར་ན་བཏུང་བ་རེད་བ། 啤酒ལབ་ཟེར་ན་beer ལབ་རེད། ད་ང་ཚོ་ཨ་རག་ལབ་རེད། ཧ་ལོ། ཨ་ནི་དཔེ་ཡག་པོ་རེད། ཨ་ནི་ང་ཚོ་མཉམ་དུ་ཨ་རག་བཏུང་ན་འགྲིག་གི་རེད་བ་ལབ་རེད་ད། 对ལབ་ཟེར་ན་yes ལབ་འགྲོ་རེད། རེད་ལབ་འགྲོ་ར། 而且ལབ་ཟེར་ན་ད་དུང་ལབ་རེད། ང་ཚོ་བོད་སྐད་ཐོག་ལབ་པ་ཡིན་ན་ད་དུང་རེད་བ། 你ལབ་ཟེར་ན་ཁྱོད་རེད་བ། 也许ལབ་ཟེར་ན་གཅིག་བྱས་ན་ལབ་རེད། maybe ལབ་རེད། 也许会在那儿ལབ་ཟེར་ན་དེ་ལ་ལབ་རེད། 那儿ལབ་ཀྱི་རེད་བ། 住久一些ལབ་ཟེར་ན་ཏོག་ཙམ་ཡུན་རིང་ལ་བསྡད་ཀྱི་རེད་ལབ། རེད་ལབ། གཅིག་ད་དུང་ལབ་ཟེར་ན་གཅིག་ད་དུང་ལབ་ཟེར་ན་ཨ་ནི་གཅིག་བྱས་ན་དེ་ལ་ཡུན་རིང་ལ་བསྡད་ཀྱི་རེད་ལབ། ཡུན་རིང་ལ་བསྡད་ཀྱི་རེད་ལབ་རེད་བ། 希望如此ལབ་ཟེར་ན་ངའི་རེ་བ་ཡང་ད་ག་རང་ཡིན་ལབ། མ་གཞི་希望ལབ་ཟེར་ན་རེ་བ་རེད་བ། 如此ལབ་ཟེར་ན་ད་ག་རང་ཡིན། ད་ག་རང་ཡིན་ལབ། ངའི་རེ་བ་ཡང་ད་ག་རང་ཡིན། ཡུན་རིང་པོ་བསྡད་ཐུབ་ཡས་ཀྱི་རེ་བ་ཡོད་ལབ། 我相信ལབ་ཟེར་ན་ང་ཡིད་ཆེས་ཡོད་པ། 相信ལབ་ཟེར་ན་ཡིད་ཆེས་རེད་བ། 我们ལབ་ཟེར་ན་ང་ཚོ་རེད་བ། 会ལབ་ཟེར་ན་will རེད། བྱེད་ཀྱི་རེད་ལབ་ཡོད་ར། 会很ལབ་ཟེར་ན་very རེད་བ། དཔེ་མི་སྲིད་རེད་བ། 开心的ལབ་ཟེར་ན་སྐྱིད་པོ་ལབ་ར། ངའི་རེ་བ་ལ་ང་ཚོ་སྐྱིད་པོ་ཡོང་གི་རེད་ལབ་ར། ད་ཕར་སྤོ་གི་རེད་བ། ངའི་རེ་བ་ལ། ང་ཡིད་ཆེས་ཡོད་ལབ་ཟེར། དགོངས་དག་ད་རེ་བ་མ་རེད་ད་ཡིད་ཆེས། ང་ཡིད་ཆེས་ཡོད་ལབ་ཟེར། ང་ཚོ་སྐྱིད་པོ་ཡོང་གི་རེད་ལབ་ར། ད་ཁང་པ་དེ་སྤོས་ནས་འགྲོ་དུས་ག་ཟེར་བ། ཨོ་ཁེ། ད་དེ་མི་ཤེས་ང་ཚོ་སློབ་ཚན་དགུ་པ་དེ་ཚར་བ།